ལོ་98ལ་ནི་ངས་རྒྱ་གར་ལ་སླེབས་རེད། དེ་དུས་ང་ལོ་11རེད། ཨ་ནི་ངའི་པཱ་ལགས་ང་ལ་དེ་ལ་རྒན་རྒྱུ་རེད། ཨ་ནི་ལོ་བཞི་ལྔ་རྗེས་ལ་ནི་ངའི་པཱ་ལགས་གྲོངས་པའི་གནས་ཚུལ་ཅིག་བྱུང་སོང་ར། ང་ཚོ་རྒྱ་གར་སྐྱེ་རྒྱུ་བ་ཅིག་དེ་རྒྱ་མིས་ཧ་གོ་འདུག་ཨ་ནི་རྒྱ་ནག་གཞུང་གིས་ནི་པཱ་ལགས་འཛིན་བཟུང་བྱས་ར། ཉེས་རྡུང་འདྲ་བཏང་འདི་བྱས་ནི་པཱ་ལགས་འདི་བྱས་ནི་འདས་གྲོངས་ཅིག་བྱུང་ཤག་ཡ། ཨ་ནི་ག་ལ། ད་ལྟའི་ཆ་ལ་ནི་ང་ནི་ས་གནས་མན་ཇུ་ཊི་ལ་ལྡི་ལི་ས་ལ་ནི་འཚོ་བ་ཡིན་བསྡད་ཡོད་ར། ཨ་ནི་ཚོང་དེ་ཙག་གི་ཙག་གི་ལྟ་བུར་རྒྱག་ཡོད་ད། ཁ་ལོ་ད་སོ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 ་དཀའ་ལས་མ་རྒྱག་རང་རྒྱག་རོགས་ཡ། ཨ་ནི་བྱས་ཙང་ཨ་ནི་འོ་དེ་ཅིག་གོས་ལོག་འདྲ་བོ་བཙོང་ཚོང་འདྲ་བོ་ཙག་གི་ཙག་གི་རྒྱག་ར། ཨ་ནི་ཉི་མ་ཉི་མ་ག་ཅིག་ཁང་གླ་དང་དེ་ཚོ་པེ་ཤ་དེ་ཚོ་སླེབས་འགྲོ་འདུག་ཡ། ཨ་ནི་འོ་དེ་བྱས་ནས། ཨ་ནི་མཐའ་མ་དེ་ལ་ནི་ག་ལ་ཡ་ལས་ནམ་དེ་ཨ་ནི་སོ་སོ་དཀའ་ལས་རྒྱབ་ཐུབ་ནམ་དེ་པེ་ཤ་དེ་ལ་དངོས་གནས་ལ་བཅུད་ཡོད་ཡོད་རེད་ཡ། ཨ་ནི་ཅིག་ནང་ང་ཅིག་པེ་ཤ་འདྲ་བོ་ས་ཅིག་བྱས་དེ་ནམ་དེ་ངའི་བསམ་པ་ད་དེ་གས་སྐད་རྒྱུག་མ་རེད་ཟེར་གི་འདུག་ར། ཨ་ནི་བྱས་ཙང་ནི་ན་གཞོན་ལོ་ག་ལ་སོན་ན་སོ་སོ་སོ་དཀའ་ལས་རྒྱབ་ཐུབ་ནས་ཡག་ཤོས་རེད་ལབ་ཡིན་ཡོད། ཐུགས་རྗེ་གནང་།